སྔོན་གྱི་ཨེ་ནི་བླ་མ་གོང་མ་ཚོའི་གསུང་རྒྱུན་ལ་ཡ། མ་ཎི་བགྲངས་ནས་ཚེ་སྒྲུབ་བྱེད་ཀྱི་ཡོད་ཟེར། མ་ཎི་བགྲངས་ནས་དབང་སྡུད་བྱེད་ཀྱི་ཡོད་ཟེར། མ་ཎི་བགྲངས་ནས་ཨེ་ནི་གཡང་སྒྲུབ་བྱེད་ཀྱི་ཡོད་ཟེར་ཧ་ལམ་ཡོད་མ་རེད། དོན་གྱིས་ད་ཡོང་ཐུབ་ཀྱི་རེད། ཡིན་ནའི་ད་ལྷག་པའི་ལྷ་ཡི་ཅིག་རྣམ་འགྱུར། སྐུ་ཡི་རྣམ་འགྱུར། ཅིག་དགོས་པ་བྱེ་བྲག་པ་ཅིག་གི་ཐོག་ནས་སྐུ་ཡི་རྣམ་འགྱུར་བསྟན་ཡོང་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་སྙིང་རྗེའི་ལྷ་རེད། སྤྱིར་སྒྲོལ་མ་དང་། ཨ་ནི་གཅིག་གི་ཚེ་དཔག་མེད་དང་ཀུ་རུ་ཀུ་ལི་དང་ཅིག་དེ་ཚོ་ཚང་མ་ལོ། སྐུ་བཞིའི་བདག་ཉིད་ཤ་སྟག་རེད། ཁོ་ཡིན་ནའི་ཁོ་དགོས་དབང་གིས་ཨེ་ནི་སྐུ་ཡི་རྣམ་འགྱུར་བསྟན་ཡ་དེ། འཕགས་པ་འཇམ་དཔལ་དབྱངས་ཨེ་ནི་མཁྱེན་པའི་རང་གཟུགས། འཕགས་པ་སྤྱན་རས་གཟིགས་སྙིང་རྗེའི་རང་གཟུགས་གསུང་གི་འདུག་བ། ཨེ་ནི་ང་རང་ཚོ་བོད་གངས་ཅན་ཆ་བཞག་ན། ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་མར་འདུག་བལྟས་པ་ཡིན་ན་ཡང་། འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་གྱི་ལས་འབྲེལ་ཡོད་པ་ཅིག་ད་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་ཁ་བ་གངས་ཅན་གྱི་ལྷ་སྐལ་ཟེར་ནས་ང་ཚོ་ཡོངས་སུ་གྲགས་བསྡད་པ་དེ་འདྲ་རེད། ད་དེ་རིང་ཁ་སང་དུས་ཚོད་ང་རང་ཚོ་ད་འདས་པའི་ལོ་ཅིག་60་ལྷག་རིང་ལ་ཡ། གང་ལྟར་ཅིག་ང་ཚོ་ད་གང་ལྟར་ང་རང་ཚོ་དགའ་མིན་དགའ་མདོག་གི་སྐད་ཆ་མིན་པ། འཛམ་བུ་གླིང་ཀུན་གསལ་གྱི་ང་ཚོ་དཀའ་ངལ་ཅིག་གི་ཐོག་ལ་ཡ་ད་བསྡད་དེ་ཡོད་རེད། སྡུག་ས་ནས་བཤད་པ་ཡིན་ན། ལོ་རྒྱུས་ཡོད་པའི་ལོ་རྒྱུས་དང་རིག་གཞུང་ཡོད་པའི་བོད་མི་རིགས་རིག་གཞུང་དང་བཅས་པ་ཆག་དང་འཇིག་གི་མཚམས་ལ་ཡ་སླེབས་བསྡད་པ་ཅིག་ཆགས་བསྡད་དུས་ཙང་ནས། ད་ང་རང་ཚོའི་མཐོང་ཆོས་ཀྱི་མིའི་རྣམ་དཔྱོད་ཀྱི་ཐོག་ནས། སོ་སོའི་ཆོས་དང་རིག་གཞུང་། མི་རིགས་དང་བཅས་པ་འདི་ཉིད་དེ་གང་ལྟར་མིན་ཅིག་གནས་ཐུབ་པ་ཅིག་གིས་ང་ཚོ་འབད་རྩོལ་བྱེད་དགོས་ཀྱི་རེད་ལ། དེ་དང་ཆབས་ཅིག་ཨེ་ནི་ང་ཚོ་འཚེ་བ་མེད་པའི་ལམ་ལ་བརྟེན་ནས། སྙིང་རྗེའི་ཉམས་ལེན་དང་འབྲེལ་བའི་ཐོག་ནས་ང་ཚོ་བདེན་དོན་རྩོད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། འཕགས་པ་སྤྱན་རས་གཟིགས་ཀྱིས་མཚོན་པའི་རྒྱལ་བ་སྲས་དང་བཅས་པ་དགྱེས་པ་སྐྱེ་ཡག་ཅིག་གིས། དགྱེས་པ་སྐྱེ་ཡག་ཅིག་གིས་ང་ཚོས་བྱ་ཐབས་བྱེད་ཀྱི་ཡོད་རེད། རང་གི་ཕྱོགས་ལ་ཆགས་པ། གཞན་གྱི་ཕྱོགས་ལ་སྡང་བ་དེ་མེད་པ་བྱས། ཚང་མ་ལ་ང་ཚོ་མི་གཅིག་པ་རེད་བསམ་པའི་འདུ་ཤེས་ཀྱི་ཐོག་ནས། ཀུན་ལ་ཕན་པ་ཅིག་གིས་ད་བསམ་བློ་བཏང་བསྡད་ཀྱི་ཡོད་རེད་བ། དེ་བདེན་པ་འདུག་བ། ད་བདེན་པའི་ནུས་པ་ཅིག་ཡོད་བསྡད་པ་འདི། བདེན་པ་བརྡར་བྱས། ཨ་ནི་མཆོག་གསུམ་གྱི་ཐུགས་རྗེ་བསྐུལ་ཡ་ཟེར་མཁན་དེ། ནམ་སང་ནུས་པ་ཐོན་ནས་མ་ཐོན་ནས་ཕུན་སུམ་ཚོགས་པའི་ཡན་ལག་ཅིག་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་འདིར་དེ་བོད་ཁ་བ་གངས་ཅན་གྱི་ཨེ་ནི་ལྷག་པའི་ལྷ་སྐལ། རྒྱལ་ཀུན་སྙིང་རྗེའི་རང་གཟུགས། འཕགས་མཆོག་ཕྱག་ན་པདྨོའི་གཟུངས་སྔགས་ཡིག་དྲུག་ང་ཚོ་གཅིག་བསགས་ཀྱི་ཡིན་ན། ཡང་མི་མང་པོ་གཅིག་གིས་ཅིག་བསམ་པ་གཅིག་སྒྲིལ་གྱི་ཐོག་ནས་བསགས་ཀྱི་ཡིན་ན། སྒེར་གྱི་སོ་སོ་ལ་ཕན་གྱི་རེད་ལ། སྤྱི་ལ་ཡིན་ནའི་ཕན་ཐོགས་ཅིག་ཡོང་ཐུབ་ཀྱི་རེད། ད་དེ་འདྲ་ཡིན་དུས་མ་ཎི་བསགས་ན་བསམ་དྲན་སོང་། མ་ཎི་བསགས་དུས་ཙང་ནས་མ་ཎིའི་དོན་དག་བསམ་བློ་འཁོར་བའི་ཐོག་ནས་མ་ཎི་བགྲངས་བསགས་ན་ཡག་པོ་ཡོད་རེད། མ་ཎི་དོན་དག་མ་ཤེས་པ་བྱས། ཨེ་ནི། ཕྱི་རྒྱལ་གྱི་སྐད་ཅིག་བཤད་ཀྱི་ཡོད་པའི་བཟོ་འདྲ་ཅིག་ཕྱིན་པ་ཡིན་ནའི་དགོས་པ་གང་ཡང་མི་འདུག་ག། ཨ་ཁུ་གནས་ཚུལ་མ་ཎི་བགྲངས་པའི་བཟོ་འདྲ་བྱས་ནས་དགོས་པ་གང་ཡང་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་མ་ཎི་ཡིག་དྲུག། ས་བོན་ཧྲཱིཿ་བསྣན་པ་ཡིན་ན་མ་ཎི་ཡིག་བདུན། ནམ་རྒྱུན་ཡོངས་གྲགས་ལ་མ་ཎི་ཡིག་དྲུག་ཟེར་རེད། ད་དེ་ཡི་གེ་དྲུག་འདི་གི་ད་དོན་དག་དེ། དང་པོ་དེ་ཨོཾ་ཟེར་ཡག་གི་ཨོཾ་དེ་ཨེ་ནི་ག་ད་དོན་དག་མང་པོ་ཞེ་པོ་ཅིག་ད་གོ་ཡག་ཡོད་རེད། བྱས་ན་ད་སྐབས་འདིར་ཨེ་ནི་ཨོཾ་ཟེར་ཡག་དེ་གི་ཡི་གེ་ཨ་ཨོ་མ་གསུམ་ཡོད་པ་ཡིན་དུས་ཙང་ནས་དེ་ཨེ་ནི་རང་གི་ལུས་ངག་ཡིད་གསུམ་དེ་མཚོན་པར་བྱས། སེམས་ལྡན་གྱི་དག་མ་དག་གི་སེམས་ལྡན་གྱི་གང་དག་ཨེ་ནི་ལུས་ངག་ཡིད་གསུམ་པོ་དེ་བྱས། རགས་པའི་ལུས་ངག་ཡིད་གསུམ། ཕྲ་བའི་ལུས་ངག་ཡིད་གསུམ། ཤིན་ཏུ་ཕྲ་བའི་ལུས་ངག་ཡིད་གསུམ་མཚོན་ཡག་བྱས། ད་དེ་འདྲའི་འབྲས་བུ་ཨོཾ་གྱིས་མཚོན་པའི་རགས་པ་ཕྲ་བ་ཤིན་ཏུ་ཕྲ་བའི་ ལུས་ངག་ཡིད་གསུམ་པོ་ཇི་སྲིད་ཉོན་མོངས་པའི་གཞན་དབང་དུ་གྱུར་པ་དེ་སྲིད་དུ་འཁོར་བ་བྱས། ཉོན་མོངས་སྤངས་ནས་ད་དུང་ཤེས་བྱའི་སྒྲིབ་པ་ལས་མ་གྲོལ་བ་བྱས་ནས་ཤེས་བྱའི་སྒྲིབ་པ་དང་བཅས་པའི་རིང་དེ་ལ་སེམས་ཅན་བྱས། དེ་འདྲའི་གི་ཕྲ་བའི་ལུས་ངག་ཡིད་གསུམ་གྱི་སྟེང་གི་དྲི་མ་བག་ཆགས་དང་བཅས་པ་གཏན་ནས་སྦྱངས་ནས། མདོར་ན་བདེན་འཛིན་བག་ཆགས་དང་བཅས་པ་གཉིས་སྣང་འཁྲུལ་པའི་བག་ཆགས་ཕྲ་ཞིང་ཕྲ་བ་ནས་གཏན་དུ་སྤངས་པའི་སྐབས་ལ་ཨེ་ནི་འབྲས་བུ་སངས་རྒྱས་ཀྱི་གསང་གསུམ་ཟེར་ཏེ་བྱས། ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཨོཾ་ཟེར་ལབ་དུས་ད་ལྟ་མ་དག་པའི་ལུས་ངག་ཡིད་གསུམ་དེ་ལ་བརྟེན་ནས་བཏགས་པའི་ད་ག་ད་ཅིག་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གང་ཡང་རུང་བའི་ཕ་གིའི་གནས་ནི་ཡོད་བསྡད་པའི་ད་བདག་སོགས་སེམས་ཅན་ཚོ་བྱས། ད་དེའི་སྟེང་གི་དྲི་མ་དེ་གློ་བུར་བ་རེད་མ་གཏོགས་གཏན་དུ་གནས་པ་མིན་པ་ཡིན་དུས་ཙང་ནས་གློ་བུར་བའི་རང་བཞིན་དེ་ཤེས་པ་བྱས་ནས་ད་དེ་ཕར་དག་པའི་སྐུ་གསུམ་ལ་འགྱུར་ཡག་ཅིག་དེ་འགྱུར་ཡག་གི་ཐབས་ཤེས་དེ་ག་རེ་ཟེར་ལབ་ན། མ་ཎི་པདྨེ་ཟེར་གཉིས་པོ་དེ། མ་ཎི་ཟེར་ཡག་དེ་རིན་པོ་ཆེ་བྱས། རིན་པོ་ཆེ་གི་ང་རང་ཚོའི་འདོད་དོན་ཨ་ནི་གཅིག་གི་བསམ་པའི་འདོད་དོན་པའི་སྒྲུབ་ཐུབ་ཡག་རུ་གཅིག་དང་རེ་བ་སྐོང་ཐུབ་ཡག་རུ་གཅིག་གི་དགོས་འདོད་ཀུན་འབྱུང་གི་ནོར་བུ་ཟེར་བ་འདི་བཤད་ཀྱི་འདུག་བ། ཟེར་ད་ནོར་བུ་ངོ་མ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དེ་རེད། དངོས་གནས་དྲང་གནས་ཀྱི་རང་གཞན་འཕྲལ་ཡུན་རྣམ་པ་ཀུན་ཏུ་ཕན་པ་འབའ་ཞིག་ད་སྟེར་བར་བྱེད་པའི་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཡིད་བཞིན་ནོར་བུ་ངོ་མ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་མ་ཎི་ཟེར་ཡ་དེ་གིས་བྱང་ཆུབ་ཀྱི་སེམས་མཚོན། པདྨེ་ཟེར་ཡ་དེ་ཤེས་རབ་མཚོན། ཤེས་རབ་ཀྱི་ནང་ནས་གཙོ་བོ་སྟོང་ཉིད་རྟོགས་པའི་ཤེས་རབ་མཚོན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་གིས་མི་ཤིགས་པ། མི་ཤིགས་པ་ཟེར་ཡ་དེ་ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཟུང་དུ་འབྲེལ་ནས། མདོར་ན། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་ཀྱི་ལྟ་བ་སྒོམ་དུས་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་ཡ་དེ་ཆགས་པ་རེད། དེ་ལྟ་བུའི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་དེ། ཐ་མལ་པའི་མ་དག་པའི་ལུས་ངག་ཡིད་གསུམ་གྱི་སྟེང་གི་དྲི་མ་བག་ཆགས་དང་བཅས་པ་སྦྱོང་ཡག་གི་གཉེན་པོ་མཐར་ཐུག་པ་དེ་དེ་ཡིན་པ་རེད། འོ་ད་དེ་དྲན་པ་བྱས་བྱས་ཨེ་ནི་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བགྲང་གི་ཡིན་ན་ཡག་པོ་ཡོད་རེད། ད་ངས་ལ་དེ་མ་ཎི་ལུང་ཞིག་བཏོན་ནས་འགྲིག་གི་འདུག་མ་ཎི་བཟླས་ལུང་ཅིག་ད་བྱས་ན། འོ་ད། སྐྱོན་གྱིས་མ་གོས་སྐུ་མདོག་གི། རྫོགས་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེ་ཆེན་པོའི་རོལ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། རྗེས་ཟློས་བྱེད་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་མ་ཎི་རྗེས་ཟློས། ཞུ་ད་ལྟ་མ་ཎི་བཟླས་ལུང་དེ་འདྲ་ཞིག་བྱས། ད་བྱས་ན། མ་ཎི་ངས་ལ་བཏོན་ཡག་གོང་དེ། ང་ཚོ་མཉམ་དུ་ལབ་ཤོག་ཨ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ད་དེ་ནས་དེ་ཅིག་ལབ་ན་ཡག་པོ་འདུག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ།